ག་རེ་སྦྱང་གི་ཡོད་ཟེར་ན་ཡ་བཏགས་བདུན། ཡ་བཏགས་ཡ་ཡི་གེ་གསལ་བྱེད་རྒྱབ་འོག་ལ་ཡ་ནི་ཡ་བཏགས་བྱས་སྒྲ་སྒྱུར་སྟངས་བྱོས་རོགས། འོ་འདིའི་སྐོར་ལ་མར་ཞུ་གི་ཡིན། འདི་གཟིགས་རོགས་གནང་། དང་པོ། ཡ་བཏགས་བདུན། ཡ་བཏགས་ཡ་ཡི་གེ་ཡ་ནི་བཏགས་སའི་ཡི་གེ་བདུན་ཡོད་རེད། རེད་པ། འོ་འདི་གཟིགས་ཡོད་ར། ཡི་གེ་བདུན་འདི་ག་རེ་ཟེར་ན་དང་པོ་འདི་གསལ་བྱེད་33་པའི་ཡི་གེ་དང་པོ་ཀ། ཀ་ལ་ཡ་བཏགས་ན་ག་རེ་ཆགས་རེད། ཀ་རེད་པ། ཀ་ལ་ཡ་དེ་བཏགས་དུས་ཀ་ཡ་བཏགས་ཀྱ། ད་ཡ་བཏགས་ཡིག་སྒྱུར་བྱས་ན་ཡི་གེ་ག་རེ་རེད། འདི་རེད། ཡི་གེ་འདི་རེད་པ། ཡི་གེ་འདི་རེད། དེ་ལས་འདི་བྲིས་དུས་ཙམ་པ་འདིའི་འོག་ལ་ཡ་རང་བྲིས་ན་འགྲིག་མ་རེད་པ། བྱས་ཙང་འདི་ཡ་གི་མཚོན་དོན་ལ་ཡ་འདི་འདྲས་བྲིས་པ། ད་ཡི་གེ་འདི་འདྲས་ཡ་བྱས་འདུག་སེ་མར་བྱས་ཆོག་འདུག་སེ་བྱས་བྱས། འོ་འདི་ལ་ཡ་བཏགས་ལབ་ཡོད་རེད། འོ་ད་ཀ་ཡ་བཏགས་བརྒྱབ་ཡིན་ན་ཀ་ཡ་བཏགས་ཀྱ། ཁ་ལ་ཡ་བཏགས་བརྒྱབ་ན་ཁ་ཡ་བཏགས་ཁྱ། ག་ལ་ཡ་བཏགས་བརྒྱབ་ན་ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཟེར་བྱས་ཡི་གེ་བདུན། འོ་དེ་རེད། ད་འདིའི་སྒྲ་དེ་ག་རེ་བྱེད་པ་རེད་ཟེར་ན། ཀ་དེ་ལ་ཡ་འདི་བརྒྱབ་དུས་ཀ་ཡ་བཏགས་ཀྱ། ཀྱ། ཁ་ལ་ཡ་བཏགས་བརྒྱབ་དུས་ཁ་ཡ་བཏགས་ཁྱ། འདི་དང་ཏོག་ཙམ་ཁྱད་པར་དང་གཅིག་ཀྱ། གཅིག་ཁྱ། འོ་དེ་གཉིས་ངས་ཁྱད་པར་ཕྱེ། ད་འདི་བརྒྱབ་དུས་ག་ཡ་བཏགས་གྱ། དེ་ལས་སྒྲ་ཆུང་ཙམ་གྱ། ཀྱ། ཁྱ། གྱ། འོ་ཡ་གྱ་བྱས། ད་པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཡི་གེ་འདི་གས་ཀྱི་སྒྲ་དེ་ག་རེ་ཡོད་རེད་ཟེར་ན། པྱ་ཟེར་བ་ཉི་མ་ང་ཚོ་སྦྱངས་ཚར་བའི་ཡི་གེ་འདི་རེད་པ། པྱ་དེའི་སྒྲ་རེད་པ། ཕྱ་ལབ་དུས་ཙམ་པ་ཉི་མ་ང་ཚོ་སྦྱངས་ཚར་བའི་ཡི་གེ་དེའི་བཟོ་ལྟ་དེ་རེད་པ། སྒྲ་དེ། ཇ་ལབ་དུས་ཙམ་པ་ང་རང་ཚོའི་འཐུང་ཡག་གི་ཇ་བྱོས་པ་དེའི་སྒྲ་དེ། དོན་དག་ལོགས་ཀ་དེ་རེད། སྒྲ་དེ་འོ་དེ་འདྲས་ཤིག་གོ་དགོས་རེད་པ། ཉ་ལབ་དུས་ཙམ་པ་ལ་ཆུའི་ནང་གི་ཉ་བྱོས་པ་དེའི་སྒྲ་དེ་གོ་དགོས་རེད་པ། དེ་འདི་ལྟར་སྒྲ་གཅིག་པ། པྱ། ཕྱ། བྱ། མྱ་ཟེར་ངས་སོ་ལ་བརྗོད་པ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ་ཟེར་བ་ཡ་ཡི་གེ་འདི་གས། འདི་གས་གསུམ་འདི་ཏོག་ཙམ་མ་འདྲ་བ། ཀ་ཡ་བཏགས་ཀྱ། ཀ་ལ་ཡ་བཏགས་བརྒྱབ་ན་ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ་ཟེར་བ་འདི་འདྲས་ཟེར། འདི་རིང་བ་སློབ་ཚན་བ་འདི་འདྲས་བྱས། འདིའི་གཞུག་གུ་མུ་མཐུད་ནས་མཇུག་སྐྱོང་བྱས་ཁྲིད་ཀྱི་ཡིན། བྱས་ཙང་ཡག་པོ་བྱས་གསན་ཡག་རེ་བ་ཡོད། མུ་མཐུད་ནས་སློབ་ཚན་ལ་ཞུགས་ཡག་རེ་བ་ཡོད། ཐུགས་རྗེ་གནང་། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ།